སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རིང་མིན་སྤྱི་ཟླ་10པའི་ཚེས་3ནས་5བར་བཞུགས་སྒར་རྡ་རམ་ས་ལར་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་གཏན་འཁེལ་ཡོད་པ་དེའི་བརྗོད་གཞི་གཙོ་བོ་གཉིས། ལྔ་དང་50འི་འཆར་སྣང་དང་༸གོང་ས་སྐུ་ཕྲེང་རིམ་བྱོན་དང་བོད་མི་མང་དབར་གྱི་འབྲེལ་བའི་ཐོག་ཡིན་སྟབས། མང་ཚོགས་ཁྲོད་དུ་ལྔ་དང་50འི་འཆར་སྣང་དང་འབྲེལ་བའི་གནད་དོན་དག་ཞིབ་ཕྲ་མཁྱེན་རྟོགས་སླད། འདས་པའི་ལོ་ཤས་ནང་འཛིན་སྐྱོང་བཀའ་ཤག་གིས་སྐོང་ཚོགས་གནང་བའི་ལྔ་དང་50འི་ཚོགས་འདུ་རིམ་པའི་བརྗོད་གཞི་དག་ངོ་སྤྲོད་གནང་ཆེད་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་བས། དེའི་དམིགས་ཡུལ་སྐོར་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་སྐབས། མི་མང་ནང་བསམ་ཚུལ་ནང་ཅི་ཡོད་རེད་པ། དེ་གའི་བརྗོད་གཞི་ག་རེ་ཡོད་རེད། ཨ་ནི་དགོངས་ཚུལ་ག་རེ་ག་རེ་བྱུང་ཡོད་རེད་བྱས་བྱས་གསུང་མཁན་དེ་འདྲ་མང་པོ་ཞིག་འདུག་བ། དེ་ཡིན་དུས་ཁོ་རང་ཚོ་ཐུགས་ཕན་གསོ་ཡའི་ཆེད་དུ་བརྗོད་གཞི་ག་རེ་ཡིན་མིན་དེ་ཨ་ནི་ཡིག་ངག་གཉིས་ཀ་ཐོག་ནས་མར་ཅིག་ཞུས་བཞག་ན། སྲིད་སྐྱོང་མཆོག་གིས་དེ་དག་ཐད་ངོ་སྤྲོད་གྲུབ་པའི་རྗེས་གསར་འགོད་ལྷན་ཚོགས་འདིའི་སར། ཕྱི་དྲིལ་དྲ་བརྙན་ཚན་པའི་ལས་བྱེད་གཉིས་ནས་ལྔ་དང་50འི་ཆབ་སྲིད། གཞོན་སྐྱེས། སྲ་བརྟན་བཅས་པའི་ཐད་དུ་བཀའ་བསྡུར་གནང་བའི་ཚོགས་འདུ་དེ་དག་གི་བརྗོད་གཞི་རྣམས་རིམ་པས་ངོ་སྤྲོད་གནང་སོང་ལ། གཞན་ཡང་བོད་མིའི་སྒྲིག་འཛུགས་ནས་རིང་མིན་སྤྱི་ཟླ་8པའི་ཚེས་17ནས་20བར། ལྔ་དང་50གཞོན་སྐྱེས་ཀྱི་ཚོགས་འདུ་གཉིས་པའི་གསལ་བསྒྲགས་ཤིག་ཀྱང་གནང་ཡོད་སྟབས། དེའི་ཐད་བཀའ་འདྲི་ཞུས་སྐབས། དང་པོ་དེ་ལ་ཨ་ནི་ཚོགས་བཅར་བ་སྙན་ཞུ་ཕུལ་མཁན་མང་པོ་ཞེ་པོ་བྱུང་བ་རེད། གོ་སྐབས་རག་མ་སོང་། གོ་སྐབས་རག་དགོས་ཀྱི་འདུག་ཞེས་བྱས་གསུང་མཁན་མང་པོ་ཞེ་དྲག་བྱུང་བ་རེད། ད་གཞོན་སྐྱེས་འདི་གའི་ང་ཚོ་མ་འོངས་སོན་རྩ་རང་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་ཕྱི་རྒྱལ་ཁག་ལ་ཡོད་པའི་དང་རྒྱ་གར་བལ་འབྲུག་གསུམ་ལ་ཡོད་པའི་གཞོན་སྐྱེས་ཚོ་ལོ་རེར་ཐེངས་གཅིག་འཛོམས་ཐུབ་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་ཨ་ནི་ཏན་ཏན་ར་འགོ་ཁྲིད་ཁོ་རང་ཚོ་ནང་འདོན་དགོས་ཀྱི་ཡོད་ཙང་། ཐུགས་ཕན་གསོས་ཀྱི་རེད་བསམ་པའི་ཐོག་ནས་ཁོ་རང་ཚོ་གི་མངོན་འདོད་གཞིར་བཟུང་ཚོགས་འདུ་གཉིས་པ་ཚོགས་བཞག་པ་ཞིག་རེད་ཅེས་ཞུ། གཞི་རྩའི་ལྔ་དང་50འི་འཕྲལ་ཕུགས་ཀྱི་དམིགས་ཡུལ་གཉིས་ཀ་བོད་དོན་བདེན་མཐའ་གསལ་ཆེད་ཡིན་སྐོར་བཀའ་གནང་ཡོད་པ་ལྟར། དེ་རིང་གི་གསར་འགོད་ལྷན་ཚོགས་འདིའི་སར་གསར་འགོད་པའི་བཀའ་འདྲིར་དང་ལེན་གནང་བའི་སྐབས། སྲིད་སྐྱོང་མཆོག་གིས་ད་ལྟའི་ཆར་བོད་རྒྱ་འབྲེལ་མོལ་འགག་དགོས་པ་དང་སྐུ་ཚབ་མཇལ་བའི་ཐད་བཀའ་ལན་འདི་ལྟར་གནང་སོང་། བོད་རྒྱ་འབྲེལ་མོལ་དེ་90%རྒྱ་ནག་གཞུང་རེད། 10%ང་ཚོ་རེད། ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོ་གོང་ས་མཆོག་གི་སྐུ་ཚབ་རྣམ་པ་ག་དུས་ཡིན་ནའི་ཡང་ག་བ་ཡིན་ནའི་ཡང་ཕེབས་ཡག་གྲ་སྒྲིག་ཡིན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་སྔོན་མ་ཡིག་ཐོག་ཕུལ་ཚར་བ་རེད། ད་ལྟ་ཡིན་ནའི་ཡང་བཀའ་མོལ་གནང་ཡག་ལ་གྲ་སྒྲིག་ཡིན། འདི་རེད་ད། འགག་ས་ག་བ་འགག་བསྡད་ཡོད་རེད་ཟེར། རྒྱ་ནག་གཞུང་རང་འགག་བསྡད་ཡོད་རེད། དེ་སོང་ཙང་ནི་ང་ཚོས་རྒྱ་ནག་གཞུང་དུས་རྟག་ཏུ་འབོད་སྐུལ་ཞུ་དགོས་པ་རེད། དབུ་མའི་ལམ་སྲིད་བྱུས་རེད། བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་རེད། འདི་བརྒྱུད་ནས་བོད་དོན་སེལ་དགོས་ཀྱི་རེད་ཞེས་བྱས་ཞུ་ཡས་དེ་ད་ག་རང་ཡིན། ཨ་ནི་ང་ཚོའི་ཐོག་ནས་ཡིན་པ་ཡིན་ན་འཐུས་ཤོར་ཟེར་མཁན་དེ་སྤུ་ཙམ་ཅིག་བཏང་མེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།